ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་བརྟན་རྡོ་རྗེ་ཡིན། ང་བསྟན་འཛིན་ནོར་བུ་ཡིན། དེ་རིང་ང་ཚོའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་སོག་ནང་བསྟན་རིག་གཞུང་ལྟེ་གནས་ཁང་གིས་གདན་ཞུས་གནང་བ་ལྟར། ཨ་མི་རི་ཀའི་ཨིན་ཌི་ཡ་ན་མངའ་སྡེའི་ནང་ཡོད་པའི་བྷོ་ལོ་མིན་ཊོན་ས་ཁུལ་དུ་རྟེན་གཞི་བྱས་པའི་བོད་སོག་ནང་བསྟན་རིག་གཞུང་ལྟེ་གནས་ཁང་སུ་ཞབས་སོར་འཁོད་གནང་ནས་ཆོས་འབྲེལ་གནང་བཞག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་སོག་ནང་བསྟན་ལྟེ་གནས་ཁང་ནང་གསར་དུ་བཞེངས་གནང་པའི་གཙུག་ལག་ཁང་ལ་རབ་གནས་གནང་ཡོད་པ་དང་། དུས་ཡུན་ཉི་མ་གཉིས་རིང་ཨིན་ཌི་ཡ་ནའི་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་ནང་ཤེས་རབ་སྙིང་པོའི་གསུང་ཆོས་གནང་ཡོད་པ་མ་ཟད། ཁུལ་དེའི་རྩེད་ཐང་ཆེན་མོའི་ནང་དུ་བོད་པ་དང་སོག་པོ་སོགས་ཐེ་བའི་ཨ་མི་རི་ཀའི་མི་མང་ལ་བྱམས་སྙིང་རྗེ་དང་ཤེས་རབ་ཟུང་དུ་འབྲེལ་ནས་དཀའ་ངལ་ལ་གདོང་ལེན་གནང་སྟངས་སྐོར་ལ་བཀའ་སློབ་གསུང་བཤད་ཀྱང་གནང་རྒྱུ་དང་། ཚོགས་ར་དེའི་ཡོང་འབབ་ཀྱི་དངུལ་ཚང་མ་འཛམ་གླིང་གི་ཆོས་ལུགས་འདྲ་མིན་དང་། མི་རིགས་དབྱེ་བ་མེད་པའི་མུ་གེའི་སྡུག་བསྔལ་མྱོང་བཞིན་པའི་མི་མང་གི་དཀའ་ངལ་སེལ་རྒྱུར་ཞལ་འདེབས་ཕུལ་རྒྱུ་སོགས་ཀྱི་གནས་ཚུལ་ཐོན་བཞག། བོད་མིའི་དབུ་ཁྲིད་བླ་ན་མེད་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་གསོལ་འདེབས་གནང་བར་དང་ཕྱོགས་མཚུངས། བོད་ནང་ས་ཡོམ་གོད་ཆག་འོག་སེམས་སྡུག་དཀའ་ངལ་མྱོང་བཞིན་པའི་བོད་མི་ཚོའི་ཁྲོད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ས་ཡོམ་གྱི་གོད་ཆག་བྱུང་སའི་ཁུལ་དུ་ཐུགས་སྨོན་སྐྱབས་འཇུག་གནང་བར་ཕེབས་ཐུབ་པའི་གསོལ་འདེབས་སྨོན་ལམ་བཏབ་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་ཆིབས་བསྒྱུར་གནང་རྒྱུའི་སྐོར་རྒྱ་ནག་གཞུང་ལའང་ཕེབས་འདོད་ཡོད་པའི་སྐོར་བཀའ་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གི་ཕྱོགས་ནས་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བའི་བོད་རིགས་ཚོའི་རེ་བ་དང་། ༸གོང་ས་མཆོག་གིས་ཀྱང་དེ་ལྟར་ཞབས་སོར་བསྐྱང་རྒྱུའི་བཀའ་བཞེས་བཟང་པོ་གནང་བ་དེར་ལན་འདེབས་གསལ་པོ་ཞིག་བྱས་མེད་པར་བརྟེན། རྒྱ་ནག་གི་ཕྱོགས་ནས་ལན་འདེབས་གསལ་པོ་ཞིག་གནང་དགོས་པའི་སྐོར་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་གིས་གསུངས་ཡོད་པའི་གནས་ཚུལ་ཐོན་བཞག། རྒྱལ་ས་ཝ་ཤིང་ཏོན་དུ་རེས་གཟའ་ཕུར་བུ་ནས་བཟུང་དུས་ཡུན་ཉི་མ་གཉིས་རིང་ཨ་མི་རི་ཀ་དང་རྒྱ་ནག་གཉིས་པོས་འགྲོ་བ་མིའི་ཐོབ་ཐང་སྐོར་ལ་གྲོས་མོལ་གནང་གི་རེད། གྲོས་མོལ་དེའི་ནང་རྒྱ་ནག་ནང་ཆོས་དད་རང་དབང་མེད་པ་དང་། གཞུང་ཕྱོགས་ནས་ཁྲིམས་རྩོད་པར་དྲག་གནོན་བྱས་པའི་གནད་དོན། འཕྲིན་གཏོང་དྲ་གནས་ལ་བཀག་སྡོམ་བྱས་ནས་སྨྲ་བརྗོད་རང་དབང་མེད་པའི་གནད་དོན། དེ་བཞིན་ལིའུ་ཞའོ་པའོ་སོགས་ཆབ་སྲིད་བཙོན་པའི་དཀའ་སྡུག་གི་གནད་དོན་སོགས་ལ་གྲོས་མོལ་གནང་རྒྱུ་རེད། ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་ཤ་རོང་ཧོང་གིས་གསུང་ཡས་ལ། ད་རེས་ཨ་མི་རི་ཀ་དང་རྒྱ་ནག་གཉིས་པོས་འགྲོ་བ་མིའི་ཐོབ་ཐང་སྐོར་ལ་སྐད་ཆ་བཤད་པ་ཙམ་ཁོ་ན་མ་ཡིན་པར། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་རྒྱུའི་ལག་བསྟར་བྱེད་རྒྱུར་དུས་བཀག་བཟོ་ཡ་དེ་ནི་ཨ་མི་རི་ཀས་ཁ་གསང་པོ་བྱས་ནས་བཤད་དགོས་ཀྱི་རེད་ཅེས་གསུངས་བཞག། ཨ་མི་རི་ཀའི་ཨིན་ཌི་ཡ་ནའི་གྲོང་ཁྱེར་བྷ་ལོ་མིང་ཊོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཆེ་དང་ནང་ཆོས་དབར་འབྲེལ་བའི་སྐོར་ཁ་ཆེའི་མི་རིགས་སྐུ་ཞབས་ར་ཛ་ཤ་ཧ་ཀ་ཟི་མི་ཡིས་བྲིས་གནང་པའི་ཕྱག་དེབ་ཅིག་དབུ་འབྱེད་ཞལ་དབྱེ་གནང་ཡོད་པ་རེད། ཕྱག་དེབ་དེའི་ནང་དེ་སྔོན་ཇོར་ཌན་གྱི་རྒྱལ་སྲས་གྷ་ཛི་བིན་མོ་ཧ་མད་མཆོག་དང་༸གོང་ས་མཆོག་མཇལ་འཕྲད་གནང་པའི་སྐབས། ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་ཕྱོགས་སྐོར་གྱི་བཀའ་མོལ་བྱུང་ཡོད་པའི་སྐོར་ལུང་འདྲེན་ཡང་བྱས་ཡོད་པ་ཞིག་རེད། དེ་བཞིན་མཛད་སྒོའི་སར་ཁོང་བཅར་སྐབས་དེ་དུས་ཕེབས་ཐུབ་མེད་ཀྱང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཕྱག་དེབ་དབུ་འབྱེད་མཛད་སྒོ་གནང་བར་བཀའ་དྲིན་ཆེ་ཞུའི་གསུང་འཕྲིན་དང་། ཆོས་ལུགས་ཕན་ཚུན་མཐུན་ལམ་གོང་མཐོར་གཏོང་རྒྱུའི་འདུན་པ་ཡོད་ལུགས་གསུངས་ཡོད་པ་རེད། ༸གོང་ས་མཆོག་གིས་ཀྱང་མཛད་སྒོ་དེའི་སར་བོད་ནང་ཁ་ཆེའི་མི་རིགས་ཉུང་ཤས་ཤིག་ལས་མེད་ཀྱང་། ང་ཚོ་བོད་རིགས་ཚོ་དང་མཉམ་དུ་མཛའ་མཐུན་མཉམ་གནས་བྱེད་བཞིན་ཡོད་པས། ཆོས་ལུགས་ཕན་ཚུན་མཛའ་མཐུན་མཉམ་གནས་དགོས་པའི་བཀའ་སློབ་གནང་ཡོད་པ་སོགས་ཀྱི་གནས་ཚུལ་ཐོན་བཞག། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཧ་མད་ཁ་ཛར་ཡིས་ཨ་རིར་འཚམས་འདྲི་གནང་བཞིན་ཡོད་པ་དང་། རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏིན་མཆོག་དང་མཇལ་འཕྲད་གནང་བའི་རིང་། ཧི་ལ་རི་ཡིས་ཕྱི་ལོ་2011གི་ཕྱི་ཟླ་7པའི་ནང་ཨ་མི་རི་ཀའི་དཔུང་དམག་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་གནང་རྒྱུ་འགོ་འཛུགས་གནང་པའི་རྗེས་སུ་ཡང་། མུ་མཐུད་ནས་ཨབ་གྷ་ནི་སི་ཐན་ལ་རོགས་རམ་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་དང་སྲིད་འཛིན་ཧ་མད་ཁ་ཛར་རྣམ་གཉིས་མཇལ་འཕྲད་གནང་གྲུབ་པའི་རྗེས་སུ། ཕྱོགས་གཉིས་པོས་མཉམ་འབྲེལ་ཐོག་གསར་འགོད་གསལ་བསྒྲགས་ཤིག་ཀྱང་སྐོང་ཚོགས་གནང་ཡོད་པ་དང་། དེ་ནས་ཧ་མད་ཁ་ཛར་མཆོག་གིས་ཨབ་གྷ་ནི་སི་ཐན་ནང་རྨས་སྐྱོན་ཕོག་ནས་དབང་པོ་སྐྱོན་ཅན་ཤོར་བའི་ཨ་མི་རི་ཀའི་དམག་མི་ཁ་ཤས་ལ་གཟིགས་ཞིབ་གནང་ཡོད་པ་དང་། ཁོང་གིས་ཨབ་གྷ་ནི་སི་ཐན་གྱི་གཞུང་དང་མི་མང་གི་ཆེད་དུ་དབང་པོ་སྐྱོན་ཤོར་བའི་དཔོན་དམག་ཚོས་སྐུ་ངལ་བསྐྱོན་པར་བསྔགས་བརྗོད་གནང་བཞག། དབྱིན་ཡུལ་གྱི་སྲིད་བློན་གསར་པར་འདེམས་ཐོན་བྱུང་པའི་རྙིང་ཞེན་ཚོགས་པའི་འགོ་ཁྲིད་ཌེ་བིད་ཁེ་མེ་རོན་མཆོག་གིས་སྲིད་བློན་གྱི་མཚན་གནས་འགན་བཞེས་གནང་པའི་དམ་བཅའ་ཕུལ་གནང་པའི་རྗེས་ལ། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཞལ་པར་གྱི་ཐོག་ནས་འཚམས་འཕྲིན་བཀྲ་ཤིས་བདེ་ལེགས་ཞུས་གནང་པ་དང་སྦྲགས། ད་ལོ་ཕྱི་ཟླ་7པའི་ནང་ཨ་མི་རི་ཀའི་ནང་ལ་གཞུང་འབྲེལ་གཟིགས་སྐོར་གནང་པར་གདན་ཞུ་ཕུལ་གནང་ཡོད་པ་སོགས་ཀྱི་གནས་ཚུལ་ཐོན་བཞག། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ་ཞུ། I think recently, Indian Prime Minister, when he visited Washington, you see, he expressed the India economically little behind than China. But India, other sort of values, democracy, freedom, rule of law, transparency, he mentioned these things. So it is very true.